རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་འཆི་མེད་ཚེས་པ་5་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་9་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདི་བསྟན་འཛིན་སྲིད་རུབ་ཀྱིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། འདིའི་སྐོར་ལ་བློ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱའི་ཐོག་གཟའ་འཁོར་འདིར་རེས་གཟའ་ཟླ་བའི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་ལྷ་མོའི་ཚེས་གཏོར་གཏོང་གནང་བཞིན་པའི་སྐུ་པར་ཞིག་འདོན་སྤེལ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་འདུག་ཅེས་སྨན་པས་གསུངས་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། སྐུའི་འཕྲོད་བཞེས་དྭངས་སྐྱེད་སྐོར་གནས་ཚུལ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་གནང་ཡུལ་Hospital for Special Surgery ཞེས་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་ཌེ་ཝིད་མེ་མང་ལགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མདུན་དུ་བཅར་ཏེ། ཞབས་པུས་བརྟག་དཔྱད་དང་ཞབས་འགུལ་སྐྱོད་གནས་སྟངས་ལ་ཞིབ་འཇུག་གནང་སྟེ། མགོན་པོ་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་སྐོར་གསུངས་ཡོད་པ་འཁོད་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་ཕྱི་ཟླ་6་པའི་ཚེས་21་ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས། ཕྱི་ཚེས་23་ཉིན་ཨ་རིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། ཕྱི་ཚེས་28་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Hospital for Special Surgery ཞེས་དམིགས་བསལ་གཤག་བཅོས་སྨན་ཁང་དུ་མགོན་པོ་གང་ཉིད་ཞབས་པུས་གཤག་བཅོས་ལེགས་གྲུབ་ཀྱིས། ད་ལྟའི་ཆར་ཨ་རིའི་ནིའུ་ཡོག་མངའ་སྡེའི་བྱང་རྒྱུད་དུ་དབུ་བཞུགས་ཀྱིས་སྐུ་ངལ་གསོ་བཞིན་ཡོད་པ་རེད། ཡང་རིང་མིན་ཕྱི་ཚེས་22་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་གསལ་བསྒྲགས་སྤེལ་གསལ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱི་ཟླ་8་པའི་ཚེས་22་ཉིན་བྱང་ཨ་རིའི་བོད་རིགས་ཡོངས་དང་སོག་རིགས། ཧི་མ་ལའི་རི་རྒྱུད་མི་མང་ཡོངས་ནས་ས་གནས་ནིའུ་ཡོག་ཏུ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་འདུག་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཞབས་སོར་འཁོད་འདུག་དེ་ཡང་སུད་སི་སེ་ར་ཐེག་ཆེན་གླིང་དགེ་རྩ་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཞབས་སོར་འཁོད་འདུག་པ་དང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དགེ་འདུན་པ་རྣམ་པ། བོད་རིགས་ཚོགས་པའི་ཚོགས་གཙོ། དད་ལྡན་སེར་སྐྱ་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་རེད། ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། རྒྱ་གར་པན་ཇབ་མངའ་སྡེའི་ལུ་དྷི་ཡ་ནར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་དེའི་དབུ་འབྱེད་མཛད་སྒོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་། དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། Indo-Tibetan Hosiery Association དང་། Delhi Jafrabad Lala Association། Lala Tibetan Hosiery Association བཅས་ཀྱི་ཚོགས་གཙོ་རྣམ་པ། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེ་བཅས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ཚོང་པ་ཚོགས་པ་ཁག་གིས་བོད་མིའི་ཚོང་པ་རྣམས་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འཕགས་བོད་གཉིས་ཀྱི་ལོ་རྒྱུས་འབྲེལ་བའི་སྐོར་གསུངས་ཏེ། བཙན་བྱོལ་བོད་མི་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བོད་མི་མི་རབས་རྒན་པ་རྣམ་པའི་སྐུ་དྲིན། དེ་བཞིན་རྒྱ་གར་གཞུང་མང་གཉིས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་སྤྱི་ཚོགས་ཚགས་ཚུད་ངང་གནས་ཡོད་པ་འགྲེལ་བརྗོད་གནང་སོང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་རྣམས་ནས་རྒྱ་གར་གྱི་ས་གནས་འདྲ་མིན་ཁག་ཏུ་སུད་ཚོང་བརྒྱབ་ཀྱི་ཡོད་པ་བཞིན། སུད་ཚོང་དེའི་བརྒྱུད་རྒྱ་གར་ཡུལ་མི་ཁྲོད་བོད་དོན་གོ་རྟོགས་སྤེལ་དགོས་གལ་སྐོར་གསུངས་པ་དང་སྦྲགས། བོད་མི་སུད་ཚོང་བ་རྣམས་ནས་ཁྲོམ་སར་མེ་སྐྱོན་ཤོར་བ་སོགས་ཀྱི་གོད་ཆག་རིགས་མ་ཡོང་བའི་ཆེད། ཡིད་གཟབ་གནང་དགོས་གལ་སྐོར་དང་། དེབ་སྐྱེལ་གནང་ཕྱོགས་དང་དངོས་ཟོག་དང་ཞབས་ཞུའི་ཁྲལ་འབུལ་ཕྱོགས་སོགས་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་གནང་དགོས་པའི་ལམ་སྟོན་གནང་སོང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སུད་ཚོང་བའི་ས་ཆའི་དཀའ་ངལ་སེལ་ཆེད་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པས་རྒྱ་གར་གྱི་མངའ་སྡེ་ཚང་མའི་སྤྱི་ཁྱབ་དྲུང་ཆེ་རྣམ་པར་སྙན་ཞུ་ཕུལ་ཡོད་པ་གསུངས་གནང་སོང་། རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ང་ཚོ་ལ། རེད་བ། ད་ལྟ་དེ་2012་13་རེད། 2018་རེད། ད་ལྟ་2024་ལ་ཡ་ཁ་སང་ཉེ་ཆར་ཁོང་ཚོས་ཡར་ཞུས་ནས་ནང་སྲིད་དྲུང་ཆེ་བརྒྱུད་ནས་ཕྱི་དྲིལ་དྲུང་ཆེ་དང་ལྡི་ལི་དོན་གཅོད་ཀྱི་ལྡི་ལི་དོན་གཅོད་དང་དྲུང་ཆེ་གཉིས་ཁ་སང་རྒྱ་གར་ནང་སྲིད་ལས་ཁུངས་ཕྱིན་བྱས། ད་ལྟ་ས་ཁུལ་ཚང་མ་ལོག་ལ། མངའ་སྡེ་ཚང་མ་ལོག་གི་Chief Secretary ཚང་མ་ལོག་ལ་ཡ། ཨ་ནི་2014་གི་སྲིད་བྱུས་དང་འབྲེལ་ནས། ཨ་ནི་སུད་ཚོང་གི་ས་ཁུལ་ཁྲོམ་རྒྱག་ས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། དེ་ལ་ཡ་ཕན་ཡག་གི་ཆེད་དུ་ཡི་གེ་གསར་པ་ཅིག་ཞུས་བཞག་ཡོད་རེད། ཨ་ནི་དེ་ཚོ་ཆ་ག་དེ་ དབུས་ནས་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ངོས་ནས་ཨ་ནི་ཧུར་ཐག་པ་ཐག་བྱེད། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ཀྱིས་ཉིན་གྲངས་གསུམ་གྱི་ཚོགས་འདུའི་གྲོས་གཞི་སྐོར་འདི་གར་ངོ་སྤྲོད་གནང་གསལ། ད་རིང་གི་ང་ཚོ་ཚོགས་ཆེན་ནང་ལ་ཨ་ནི་གྲོས་གཞིའི་དོན་ཚན་ཁག་ལྔ་འདུག་བྱས་ནས་འདུག་འཁྱེར་གནང་ཡོད་རེད། ཨ་ནི་གྲོས་གཞི་དང་པོ་དེ་ཨ་ནི་གཅིག་ང་ཚོ་གི་ཚོང་པ་ལྷན་ཚོགས་ཀྱི་དུས་ཡུན་ལོ་གསུམ་ནང་གི་ཨ་ནི་གཅིག་ལས་བསྡོམས་རེད། རྩིས་ཁྲ་འདི་འདྲ་ཞིབ་ཆ་གནང་ཡས་གཅིག་དང་། ཨ་ནི་གྲོས་གཞི་དོན་ཚན་གཉིས་པ་དེ་དབུས་དང་ས་གནས་བར་ལ་ཨ་ནི་འབྲེལ་བ་ཡོད་རེད་བ། དེ་འབྲེལ་ལམ་དེ་ཡར་རྒྱས་གང་འདྲས་ཤིག་བཏང་ཡས་ཀྱི་ང་ཚོ་ངོས་ནས་གཅིག་བྱས་གཅིག་དང་། ཨ་ནི་ད་ག་ནས་གྲོས་གཞི་དོན་ཚན་གསུམ་པ་དེ་ཨ་ནི་ད་ལྟའི་གི་ད་གཅིག་གི་ཚོང་པ་ཚོགས་པ་དང་ཨ་ནི་གཅིག་ལུ་དྷི་ཨ་ན་ལ་རྟེན་གཞི་བྱས་པའི་ལ་ལ་ཁག་གཉིས་རེད། ད་ག་ནང་བཞིན་ལྡི་ལི་རེད། འདི་གཉིས་བར་ལ་ང་ཚོའི་གི་འབྲེལ་ལམ་དེ་ཨ་ནི་བཟང་རུ་བཏང་ཡས་ཐོག་ལ་ང་ཚོ་འདུག་བྱས་ནས་གོ་བསྡུར་གནང་ཡས་གཅིག་དང་། ཨ་ནི་གྲོས་གཞི་དོན་ཚན་བཞི་པ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཅིག་རྗེས་མ་ལོ་ལ་འདུག་བྱས་དགུང་གྲངས་90་ལ་ཕེབས་ཡས་ཀྱི་ད་སྐུ་མདུན་འདུག་བྱེད་ཀྱི་རེད་བ། འདིའི་ཐོག་ལ་ང་རང་ཚོ་གི་ད་ཚོགས་པའི་དེ་དང་ད་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་ལོ་90་ལ་ཕེབས་པའི་ང་ཚོ་ཅིག་སྲུང་བརྩི་ཞུ་ཡས་ཐོག་ལ་ང་ཚོའི་ངོས་ནས་ཚོང་པ་ལྷན་ཚོགས་ངོས་ནས་ཕར་ལས་འགུལ་རེད། ལས་འཆར་ང་ཚོ་ག་རེ་སྤེལ་ཡས་འདི་འདྲའི་ཐོག་ལ་ང་ཚོ་གོ་བསྡུར་གནང་ཡིན་ཞུ་ཡས་ཡིན། གྲོས་གཞི་དོན་ཚན་ལྔ་པ་འདི་ད་སྤྱིར་བཏང་སྤྱི་མོས་དགོངས་འཆར་འདི་རེད་ཞུ་ཡིན། འདི་དང་མཉམ་དུ་ད་ད་རིང་གི་ཚོགས་ཆེན་ཐེངས་དྲུག་པ་འདི་ནང་ལ་ད་གཅིག་གི་གྲོས་གཞི་མཉམ་དུ་ཨ་ནི་ང་ཚོའི་ངོས་ནས་ད་གཅིག་ལས་རིམ་གལ་ཆེ་གཅིག་འདི་ཨ་ནི་གཅིག་གི་ང་ཚོའི་གི་ད་སྐབས་དྲུག་པའི་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཟེར་ན་མི་འདུག་ད་དབུས་རྒྱུན་ལས་ལབ་ཡ་ཞུ་རོགས། འདི་ད་རིང་ང་ཚོའི་གི་ད་ཉི་མ་གསུམ་གྱི་དུས་ཡུན་ནང་ལ་ང་ཚོ་ད་སྔོན་འགྲོ་དང་དངོས་གཞིའི་གི་ལས་རིམ་ཐོག་ནས་ཨ་ནི་གདམ་སྒྲུག་གནང་ཡ་རེད་ལ་འདི་གཅིག་ཞུ་ཡ་ཡིན། གཞི་རྩའི་རྒྱ་གར་གྱི་ས་ཁུལ་ཁག་238་ནང་བོད་མི་རྣམས་སུད་ཚོང་གཉེར་བཞིན་ཡོད་པ་དང་། ཉིན་གསུམ་རིང་གི་ཚོགས་ཆེན་དེའི་ཐོག་ས་གནས་ཁག་170་ནས་ཚོགས་བཅར་བ་འཐུས་མི་གྲངས་200་ལྷག་མཉམ་ཞུགས་གནང་འདུག། རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་གནང་སྟེ། གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། བོད་དོན་ཞུ་སྐུལ་གྱི་ཚོགས་ཆུང་དང་པོའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། བོད་དོན་ཞུ་སྐུལ་གྱི་ཚོགས་ཆུང་གཉིས་པའི་ནང་ལ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ཡོད་པ་རེད་འདུག། དབུས་གཞུང་གི་མངའ་སྡེའི་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་གནང་བའི་སྐབས་སུ། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་འདི་བཞིན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་མི་རྣམས་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་བཅས་ལ་ངོས་འཛིན་ཐོབ་ཐབས་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ། བོད་རྒྱའི་དཀའ་རྙོག་སེལ་ཐབས་སླད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་བསྐྱར་གསོ་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད་གཏོང་ཐབས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་བཟོ་རྒྱུའི་རྒྱ་ནག་དམར་གཞུང་གི་སྲིད་བྱུས་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་ཁག་འཕྲལ་དུ་མཚམས་འཇོག་དགོས་པའི་གནོན་ཤུགས་ཡོང་ཐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་གཏོང་བཞིན་པར་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཞིབ་འཇུག་ཡོང་རྒྱུར་རྒྱབ་སྐྱོར་དགོས་པ་སོགས་དོན་ཚན་12་ཐོག་རྒྱ་གར་གྱི་ཆབ་སྲིད་མི་སྣ་རྣམ་པས་རྒྱབ་སྐྱོར་གནང་རྒྱུར་ཞུ་སྐུལ་གནང་ཡོད་པ་རེད་འདུག། རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གནང་བཞིན་པའི་ཁྲོད་ལ། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འཕགས་བོད་འབྲེལ་མཐུད་ལས་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱལ་ས་ལྡི་ལི་ཡི་ཨ་ཤོ་ཀ་གསོལ་མགྲོན་ཁང་དུ། རྒྱ་གར་གྲོས་ཚོགས་འཐུས་མི་ལས་ཟུར་རྣམ་པ་དང་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་། ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས། འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་བཅས་ལྷན་འཛོམས་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨོ་རི་ས་མངའ་སྡེ་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྷར་ཏུར་ཧ་རི་མ་ཧ་ཏབ་མཆོག་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་བིར་གའུ་མཆོག་ཚོགས་གཞོན་དུ་བསྐོ་གཞག་གནང་བའི་གསལ་བསྒྲགས་གནང་འདུག། དཔལ་ལྡན་ཚོགས་གཙོ་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྦྲེལ་པོར་འཚམས་འདྲི་དང་སྦྲགས། ལས་འཁྱུར་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཕུལ་རྗེས། འཕགས་བོད་གཉིས་ཀྱི་ལོ་རྒྱུས་འབྲེལ་བའི་སྐོར་དང་། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་བྱུང་རིམ་སྐོར། རྒྱལ་སྤྱིའི་ནང་བོད་དོན་དང་འབྲེལ་བའི་གནས་བབ་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞི་རྩའི་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་1970་ལོ་ལ་གསར་འཛུགས་གནང་ཞིང་། རྒྱ་གར་གྲོས་ཚོགས་འོག་མའི་འོས་བསྡུ་དང་བསྟུན་ལོ་ལྔ་རེའི་མཚམས་སུ་དགོས་གལ་ནམ་བྱུང་ལ་ཚོགས་མི་གསར་བསྐོ་གནང་སྲོལ་ཡོད་པ་རེད། ཡང་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཉེ་ལམ་ཕྱི་ཚེས་3་དང་4་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་གྱི་ཧར་ཡ་ན་མངའ་སྡེའི་སོ་ནི་པད་ས་གནས་ནང་དུ་བོད་དོན་ཚོགས་འདུ་ཞིག་བསྐོང་ཚོགས་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་དཀར་ནག་གི་འབྲེལ་བའི་སྐོར་གྱི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་གཏན་འབེབས་གནང་འདུག། དེ་ཡང་ཚོགས་འདུའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། རྒྱ་ནག་གཞུང་གིས་དྲག་གནོན་ཆེ་བའི་སྲིད་བྱུས་ལག་བསྟར་གྱིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་གི་ཡོད་པ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་དོ་སྣང་དང་ཐུགས་ཁུར་ཆེ་བཞེས་དགོས་པའི་རེ་སྐུལ་ཞུས་འདུག། བོད་དོན་ཚོགས་འདུ་འདིའི་ཐོག་ལ་རྒྱ་གར་ནང་གི་མངའ་སྡེ་གྲངས་24་ནས་ཚོགས་བཅར་བ་མི་གྲངས་267་ལྷན་ཞུགས་ཀྱིས། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱས་མི་ཆོག་པ་དང་། རྒྱ་གར་ཐེ་བའི་རྒྱལ་སྤྱིའི་སྲིད་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་དགོངས་གཞི་ཇི་ཡོད་ལ་བརྩི་བཀུར་དང་ངོས་འཛིན་ཞུ་དགོས་པ། གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས། རྒྱ་གར་གྱི་བདེ་འཇགས། རྒྱ་གར་ནང་བོད་དོན་གོ་རྟོགས་སྤེལ་ཕྱོགས་སོགས་ཀྱི་ཐད་ལ་གྲོས་བསྡུར་དང་འབྲེལ་གྲོས་ཆོད་གཏན་འབེབས་གནང་འདུག། ཡང་གཟའ་འཁོར་འདིའི་ནང་ལ་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ཚུལ་ཁྲིམས་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དྲུང་གཞོན་བསྟན་འཛིན་ཚུལ་ཁྲིམས་ལགས་སྤྱི་ཟླ་8་པའི་ཚེས་5་ཉིན་གློ་བུར་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ཨ་ནི་2024་ཟླ་བ་8་པའི་ཚེས་5་ད་རང་ཞོགས་པ་ཆུ་ཚོད་6་དང་སྐར་མ་40་འི་ཐོག་ལ་ཊན་ཊ་སྨན་ཁང་ལ་ཡ་སྐུ་ཚེའི་འཕེན་པ་འདུག་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག། ཨ་ནི་རྗེས་ཤུལ་ནང་མི་ད་ལྟ་ཡོད་པ་དེ་སྐུ་ཟླ་དང་བུ་གཉིས་འདུག། བྱས་ཙང་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གནང་ཞེས་འདི་སྙན་སེང་ཞུ་ཡ་ཡིན། གཞི་རྩའི་དགུང་གྲངས་46་ཙམ་ཡིན་པའི་བསྟན་འཛིན་ཚུལ་ཁྲིམས་ལགས་ཐོག་མར་ཕྱི་ལོ་2010་ལོར་གཏན་འཁེལ་གནས་རིམ་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་དུ་སྲི་ཞུའི་ལས་བྱེད་ཁོངས་སུ་འཛུལ་ཞུགས་གནང་འདུག་ཅིང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་5་ཉིན་དྲུང་ལས་གནས་རིམ་ཐོག་ལ་གནས་སྤར་གྱི་ལས་འགན་རང་འཇགས། ད་ག་ནང་བཞིན་ཕྱི་ལོ་2024་ལོའི་ཟླ་བ་6་པའི་ཚེས་18་ཉིན་ལ་དྲུང་གཞོན་གནས་རིམ་ཐོག་ལ་གནས་སྤར་གྱིས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་ཚན་པའི་འགན་འཛིན་གྱི་ལས་ཁུར་ཞུ་མུས་ཐོག་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་རེད། དམ་པ་ཁོང་གིས་ཁྱོན་ལོ་ངོ་14་རིང་ལ་སྲི་ཞུའི་ལས་དོན་བསྒྲུབས་ཡོད་པ་རེད། ཡང་མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་12་པའི་ལས་ཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཉེ་ལམ་ཕྱི་ཚེས་4་ཉིན་མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་12་པའི་འདེམས་ཐོན་ས་འཐུས་ཚོགས་མི་33་ནས་ཚོགས་མི་31་དང་། དེ་དག་གི་ཁོངས་ནས་ཚོགས་གཙོར་པད་མ་རྡོ་རྗེ་ལགས་དང་ཚོགས་གཞོན་དུ་དགེ་བཤེས་ཤེས་རབ་རྒྱ་མཚོ་ལགས་བཅས་ནས་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱི་མདུན་དུ་ལས་ཁུར་དམ་བཅའ་འབུལ་བཞེས་གནང་འདུག། ས་གནས་སུ་དམ་འབུལ་དང་འབྲེལ་བཅས་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་མོན་གྷོ་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་མང་ཚོགས་དང་སློབ་ཕྲུག་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་མཇུག་སྤྲོ་པོ་གནང་གོ།